ད་དེ་འོག་ནས་ང་ཚོས་བདེ་འཇགས་ཀྱི་སྐོར་ནས་འགྲོ་དགོས་ཡ་ཁ་ཤས་འདུག་ར། ད་དཔེར་བཞག་ན་འདིའི་ལག་པ་གཡས་པ་སྒང་དུ་བ་ཡོད་རྒྱུ་Settings་ཟེར་ཡ་ད་འདི་སྒང་ལ་ཅིག་མནན་ན་རོ། ཨ་ནི་ད་འདི་མར་འོག་ལ་ཡོང་འདི་Settings་ཟེར་ཡ་འདི་སྒང་ལ་ཅིག་མནན་ན། འོ་འདི་ད་འདི་མར་འོག་ལ་ཡོང་ན་Browser Connection་ཟེར་ཡ་ད་འདི་འདྲ་བ་ཡིན་ན་ག་རེ་རེད་ཟེར་ན་ང་ཚོའི་དྲ་རྒྱའི་བརྒྱུད་ལམ་འདྲ་བོ་ཟིག་རེད་ར། ད་འདི་ནང་ལོགས་ནས་ཨ་ནི་འདི་སྒང་མ་དེ་Always use HTTPS་ཟེར་ཡ་ད་འདི་འདྲ་བ་ཡིན་ན་དོན་དག་ག་རེ་རེད་ཟེར་ན་ནམ་རྒྱུན་ཨ་ནི་ང་ཚོའི་HTTPS་ཟེར་ཡ་གི་ཨ་ནི་དྲ་ལམ་འདི་བེད་སྤྱོད་གཏང་གི་ཡིན་ཟེར་གོ་རེད་ར། ད་དཔེར་བཞག་ན་འདི་ནང་ལ་འབྲུ་རྟགས་བཀོད་རྒྱག་ཡིན་ན་ནམ་རྒྱུན་ང་རང་ཚོའི་Gmail་གློག་འཕྲིན་ག་དུས་སྒོ་ཕྱེ་ཡ་ཡིན་ན་ཡང་HTTPS་ཟེར་ད་S་ཡོད་རྒྱུ་འདི་བེད་སྤྱོད་གཏང་གོ་རེད་ར། དེ་ཡིན་དུས་དེ་སུ་བདེ་འཇགས་ཆེ་ཡ་ཡོད་རེད་ར། འོ་ད་དེ་ཡིན་དུས་འདི་སྒང་མ་དེ་ནང་འབྲུ་རྟགས་བཀོད། ཨ་ནི་འདི་མར་འོག་ལ་ཡོང་Save Changes་ཟེར་འོ་ད་ཉར་ཚགས་བྱེད་ཟེར་འདི་སྒང་ལ་ཅིག་མནན་ན་རོ། འོ་ད་འདི་རེད་གཅིག་ཚར་རེད་ར། ད་གཉིས་པ་ག་རེ་འདུག་ཟེར་ན་སོ་སོའི་པར་ཡོད་རྒྱུ་འདི་སྒང་ལ་ཅིག་མནན་ན་རོ། ཨ་ནི་དེ་འོག་ནས་འདི་Account་ཟེར་ཡ་ད་འདི་སྒང་ལ་ཅིག་མནན་ན་རོ། འོ་འདི་རེད། ད་དེ་འོག་ནས་འདི་རེད་Security་ཟེར་ཡ་ད་བདེ་འཇགས་ཟེར་ཡ་འདི་སྒང་ལ་ཅིག་མནན་ན་རོ། འོ་འདི་རེད། Two Step Verification་ཟེར་ཡ་ད་འདི་རེད་ར། ད་འདི་ཡིན་ན་ག་རེ་རེད་ཟེར་ན་ང་ཚོས་རྒྱབ་གཉེར་བྱེད་པ་བདེན་དཔང་བྱེད་པ་ཟེར་ཡ་འདྲ་བོ་ཟིག་རེད་ར། ད་དོན་དག་ག་རེ་རེད་ཟེར་ན་ང་རང་ཚོའི་གློག་འཕྲིན་ཁ་བྱང་ནང་ལ་འཛུལ་ཡ་ལ་ཡིན་གཅིག་མིན་གཅིག་ཁྱོད་རང་གི་ཁ་པར་བེད་སྤྱོད་བཏང་ནས་ཨ་ནི་རྒྱབ་གཉེར་དང་བདེན་དཔང་བྱེད་དགོས་རེད་ར། ད་དཔེར་བཞག་ན་ད་ལྟའི་གནས་སྐབས་དེ་ལ་འདི་རེད་སྒོ་བརྒྱབ་བསྡད་འདུག་ར། Turn off། ད་ང་ཚོས་ཨ་ནི་སྒོ་འདི་ཕྱེ་དགོས་ན་གང་འགྲོ་དགོས་རེད་ཟེར་ན་ད་འདི་Settings་ཟེར་འདི་སྒང་ལ་ཅིག་མནན་ན་རོ། ད་དེ་འོག་ནས་འདི་རེད་Start Step་ཟེར་ད་འདི་སྒང་ལ་ཅིག་མནན་ན་རོ། འོ་འདི་རེད། ད་དེ་འོག་ནས་འདི་རེད་ར། སོ་སོ་འདུག་ས་གི་རྒྱལ་ཁབ་དེ་འདེམས་དགོས་རེད་ར། ད་དཔེར་བཞག་ན་འདི་རེད། ང་ཡིན་ན་ཨིན་ཌི་ཡ་རྒྱ་གར་རེད་ར། ཨ་ནི་འདི་ནང་ལ་ཁ་པར་ཨང་གྲངས་བྲིས་ན་རོ། འོ་འདི་ཁ་པར་ཨང་གྲངས་བྲིས་ཚར་སོང་ན་ཨ་ནི་Send Code་ཟེར་འདི་སྒང་ལ་ཅིག་མནན་ན་རོ། འོ་འདི་ངའི་ཁ་པར་ནང་ལ་ཨ་ནི་འཕྲིན་ཐུང་message་སླེབས་སོང་ར། ཨ་ནི་དེ་འཕྲིན་ཐུང་message་དེ་ཁ་སྔོག་པ་ཡིན་ན་རོ། འདི་ནང་ལ་ཨང་གྲངས་ཟིག་ཡོད་རེད། དེ་འདི་ནང་བྲིས་དགོས་རེད་ར། ད་དཔེར་བཞག་ན་འདི་རེད། འོ་འདི་ད་ཨང་གྲངས་བྲིས་ཚར་སོང་ན་འདི་སྒང་ལ་ཅིག་མནན་ན་རོ། འོ་འདི་ད་དེ་འོག་ནས་འདི་རེད། Trust this computer་ཟེར། ད་འདི་འདྲ་བ་ན་གློག་ཀླད་འདི་ལ་ཡིད་ཆེས་བྱེད་པ་ཟེར་འདུག་ཟེར། དོན་དག་ག་རེ་རེད་ཟེར་ན་རོ། ཁྱོད་རང་གི་ད་ལྟ་བེད་སྤྱོད་བཏང་བསྡད་རྒྱུའི་གློག་ཀླད་དེ་མི་གཞན་པ་གི་ལག་པ་འཆང་ཐུབ་ཀྱི་མེད་ན་རོ། ཨ་ནི་འདི་ནང་ལ་འབྲུ་རྟགས་བཀོད་ན་འགྲིག་གི་རེད་ར། ཨ་ནི་གལ་སྲིད་མི་གཞན་པ་མང་པོ་གི་ལག་པ་འཆང་གི་ཡོད་ན་རོ། ཨ་ནི་འདི་ནང་ལ་འབྲུ་རྟགས་མ་བཀོད་ན་ཡག་ཡོད་རེད་ར། ཨ་ནི་ང་འདྲ་བ་ཡིན་ན་འདི་ནང་ལ་འབྲུ་རྟགས་བཀོད་གི་མིན་ར། འོ་འདི་ད་འདི་ཚུར་ཕྱོགས་འདི་འདྲ་བ་ན་ཡིད་ཆེས་བྱེད་ཟེར་གོ་ར། ཕར་ཕྱོགས་དེ་ཡིན་ན་ཡིད་ཆེས་བྱེད་གི་མིན་ཟེར་གོ་ར། ད་ང་འདྲ་བ་ཡིན་ན་ཡིད་ཆེས་བྱེད་གི་མིན་ཟེར། ད་འདི་སྒང་ལ་མནན་གི་ཡིན་ར། ཨ་ནི་ད་གཏན་འཁེལ་བཟོ་ཡ་རེད་ར། Confirm་ཟེར། ད་འདི་སྒང་ལ་ཅིག་མནན་ན་རོ། འོ་ད་འདི་འདྲའི་གི་དྲ་ངོས་ཟིག་སླེབས་སོང་ར། ད་ད་ལྟའི་གནས་སྐབས་འདྲ་བོ་ཟིག་ན་འདི་རེད། ཁ་པར་ཨང་གྲངས་གཅིག་མ་གཏོགས་གཅིག་ཡོད་མ་རེད་ར། ད་ཁ་པར་ཨང་གྲངས་གཅིག་པོ་འདྲ་བརླག་འགྲོ་སྲིད་གི་རེད། གལ་སྲིད་བརླག་སོང་བ་ཡིན་ན་ཨ་ནི་ཁྱོད་རང་གི་གློག་འཕྲིན་ཁ་བྱང་འདི་ནང་ལ་རྩ་བ་ཉིད་ནས་འཛུལ་ཐུབ་གི་མ་རེད་ར། ད་དེ་འདི་འདི་འོག་མ་དེ་ནང་ལ་སོ་སོའི་ཨ་ནི་གྲོགས་པོ་འདྲ་བོ་དང་ཨ་ནི་ནང་མི་འདྲ་བོ་དེ་འདྲའི་གི་ཁ་པར་ཨང་གྲངས་གཉིས་པ་ཟིག་གཅིག་བཞག་ཡིན་ན་ར། ཁ་པར་ཨང་གྲངས་དང་པོ་དེ་བརླག་སོང་བའི་སྐབས་ལ་ཁ་པར་ཨང་གྲངས་གཉིས་པ་འདི་བེད་སྤྱོད་བཏང་ནས་ཨ་ནི་ཁྱོད་རང་གི་གློག་འཕྲིན་ཁ་བྱང་འདི་ནང་ལ་འཛུལ་ཐུབ་གི་རེད་ར། འོ་ད་དེ་འདྲའི་འདྲ་བོ་ཟིག་རེད། ད་དེ་འོག་ལ་ག་རེ་འདུག་ཟེར་ན་ད་འདི་Show Backup Codes་ཟེར། ད་འདི་སྒང་ལ་ཅིག་མནན་ན་རོ། འོ་ད་འདི་འདྲའི་གི་ཨང་གྲངས་མང་པོ་ཟིག་ཤར་ཡོང་གི་འདུག་རོ། ད་ཨང་གྲངས་འདི་ཚོ་ག་རེ་རེད་ཟེར་ན་ད་དཔེ་བཞག་ན་ཁྱོད་རང་གི་ཁ་པར་ཨང་གྲངས་བརླག་སོང་བའི་གནས་སྐབས་འདྲ་བོ། ཡང་མིན་ན་ཁྱོད་རང་གི་ཁ་པར་ལ་བརྡ་རྟགས་མེད་པའི་གནས་སྐབས་འདྲ་བོ་ཟེར། ཨང་གྲངས་འདི་ཚོ་བེད་སྤྱོད་བཏང་ནས་ཨ་ནི་ཁྱོད་རང་ཡང་གློག་འཕྲིན་ཁ་བྱང་འདི་ནང་ལ་འཛུལ་ཐུབ་གི་རེད་ར། ད་དཔེ་བཞག་ན་ཨང་གྲངས་འདི་དང་པོ་འདྲ་བོ་ཟེར་ན་ཨ་ནི་ཚར་གཅིག་བེད་སྤྱོད་བཏང་ཐུབ་གི་རེད་ར། ཨ་ནི་འདི་གཉིས་པ་འདྲ་བོ་ཡིན་ན་ཚར་གཅིག་བེད་སྤྱོད་བཏང་ཐུབ་གི་རེད། ཨ་ནི་ཚར་རེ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 ་མ་གཏོགས་བེད་སྤྱོད་བཏང་ཐུབ་གི་མ་རེད་ར། ད་དེ་ནང་བཞིན་ཨ་ནི་འདི་Print་ཟེར་ཡ་འདི་སྒང་ལ་མནན། ཨ་ནི་སོ་སོའི་ཤོག་གུ་སྒང་ལ་མར་པར་ལོག་བརྒྱབ། ཨ་ནི་སོ་སོའི་སྦ་ཁུག་འདྲ་བོ་དེ་འདྲའི་གི་ནང་ལ་ཉར་བསྡད་ན་ཡང་འགྲིག་གི་རེད་ར། ད་དེ་ནང་བཞིན་འདི་Save to Text File་ཟེར་ཡ་འདི་འདྲ་བོ་སྒང་ལ་མནན། ཨ་ནི་སོ་སོའི་གློག་ཀླད་ནང་ལ་ཨང་གྲངས་འདི་ཚོ་ཉར་ཚགས་བྱས་བསྡད་ན་ཡང་འགྲིག་གི་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར། ད་ང་ཚོས་ཚོད་ལྟ་ཅིག་བྱས་ཡིན་ན་ར། ཨ་ནི་འདི་སོ་སོའི་འདྲ་པར་ཡོད་རྒྱུ་འདི་སྒང་ལ་ཅིག་འགྲོ། ཨ་ནི་འདི་ཕྱིར་འབུད་བྱེད་ཟེར་ཡ་ད་Sign Out་ཟེར་ཡ་འདི་སྒང་ལ་ཅིག་མནན་ན་ར། འོ་འདི་ད་འདི་སྒང་མ་དེ་ནང་ལ་སོ་སོའི་གློག་འཕྲིན་ཁ་བྱང་རྒྱབ་དགོས་གི་རེད་ར། ཨ་ནི་འོག་མ་དེ་ནང་ལ་གསང་ཨང་གྲངས་རྒྱབ་དགོས་གི་རེད་ར། འོ་འདི་ད་གློག་འཕྲིན་ཁ་བྱང་དང་གསང་ཨང་གྲངས་རྒྱབ་ཚར་སོང་ན་ཨ་ནི་Sign In་ཟེར་ཡ་ད་འདི་སྒང་ལ་ཅིག་མནན། འོ་འདི་གློག་འཕྲིན་ཁ་བྱང་དང་གསང་ཨང་གྲངས་གཉིས་ཆ་རྒྱབ་ཚར་ན་ཡང་ད་ལྟ་གློག་འཕྲིན་འདི་ནང་ལ་འཛུལ་ཐུབ་ཀྱི་མ་རེད། ཨ་ནི་བེད་སྤྱོད་བཏང་ཐུབ་ཀྱི་མ་རེད་ར། ད་དེ་ཡིན་དུས་བདེ་འཇགས་ཧང་སང་ཡོད་རེད་ར། དེ་ཡིན་དུས་ད་ང་ཚོ་སུ་དང་སུ་ཡིན་ནའང་འདི་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་ར། ལྷག་པར་དུ་ཨ་ནི་གཞུང་གི་ལས་ཀ་བྱེད་མཁན་འདྲ་བོ་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་འདི་བེད་སྤྱོད་བཏང་དགོས་ཡ་རེད་ཤག་ར། འོ་འདི་རེད། ད་ང་རང་གི་ཁ་པར་ནང་ལ་ཨ་ནི་འཕྲིན་ཐུང་message་སླེབས་སོང་ར། ཨ་ནི་ད་དེ་འཕྲིན་ཐུང་ནང་ལ་སླེབས་རྒྱུའི་ཨང་གྲངས་དེ་འདི་ནང་ལ་བྲི་དགོས་གི་རེད་ར། འོ་འདི་ཨང་གྲངས་བྲིས་ཚར་སོང་ན་ད་འདི་སྒང་ལ་ཅིག་མནན་ད་ར། འོ་འདི་གཞི་ནས་ཨ་ནི་གློག་འཕྲིན་ཁ་བྱང་ནང་ལ་འཛུལ་ནས་ཨ་ནི་བེད་སྤྱོད་བཏང་ཐུབ་ཀྱི་རེད་ར། འོ་ད་དེ་འདྲའི་འདྲ་བོ་ཟིག་ང་ཚོས་Gmail་གློག་འཕྲིན་བེད་སྤྱོད་གཏོང་སྟངས་ཀྱི་རིམ་པ་འདི་ཨ་ནི་ཡོངས་སུ་རྫོགས་སོང་ར། འོ་ད་དེ་འདྲའི་འདྲ་བོ་ཟིག་རེད།